ཡི་གེ་སོ་སོ། ཧེ། སྐྱ་ལོ། སྐྱ་རེངས་ཀྱི་ཐོག་མ་ཞོགས་པ་བཟང་། ཉི་ཟེར་གྱི་རྩེ་མོ་ཞོགས་པ་བཟང་། རྟགས་རྟེན་འབྲེལ་འགྲིག་པའི་ཞོགས་པ་བཟང་། ལས་བྱ་བ་གཉིས་ཀྱི་འགོ་མ་བཟང་། བཀྲ་ཤིས་བདེ་ལེགས་ཞོགས་པ་བཟང་། དོན་རེ་འགྲུབ་པའི་ཞོགས་པ་བཟང་། ཞོགས་ཟས་སྦྲང་དཀར་རྩམ་པའི་བསུ་མ་ཡོད། ཞོགས་ཇ་འོ་ཇ་དཀར་མོའི་བསུ་མ་ཡོད། ཞོགས་གཏམ་བཀྲ་ཤིས་བདེ་ལེགས་བསུ་མ་ཞུ་ཡི་ཞུས་པས་ལ། འབྲས་དཀར་ང་ཡི་མིང་ལ་ཞོགས་པའི་ཕོ་ཉ་ཟེར། འབྲས་དཀར་ང་ནི་ཡོང་ཡོང་སྟོད་ཀྱི་མངའ་རིས་ཞང་ཞུང་བརྒྱུད་ནས་ཞང་ཞུང་ངོ་མཚར་རིག་གནས་འདི་ཚོར་ལྟད་མོ་བལྟས་ཏེ་ཡོང་ཡོད། སྟོད་མངའ་རིས་གངས་དཀར་ཏི་སེའི་རི་རྒྱུད་འདི་ཚོ་མཇལ་ནས་ཡོང་ཡོད་ཞུས་པས་ལ། སྟོད་མངའ་རིས་ཀྱི་གཞས་པ་རྡོ་རྗེ་དོན་གྲུབ་ལགས་དང་ཟ་ལེ་མ་ཟ་ལེ་མ་ཟ་ལེ་མ་ཟེར། ཞོ་ལེ་མ་ཞོ་ལེ་མ་ཞོ་ལེ་མ་ཟེར་ལ་ཁུག་གི་སྙན་དབྱངས་རེ་རེ་ཉན་ནས་ཡོང་ཡོད་ཞུས་པས་ལ། འབྲས་དཀར་ད་ཅི་གཙང་གི་གཞུང་ནས་ཡོང་ཡོད། གཙང་གི་ཨ་ཚོ་སྐལ་བཟང་མཉམ་དུ་ལ་སྒྲ་སྙན་རེ་རེ་བཏང་ནས་ཡོང་ཡོད། ཇོ་མོ་གླང་མའི་རྩེ་ནས་ལྟད་མོ་རེ་རེ་བལྟས་ནས་ཡོང་ཡོད་ཞུས་པས་ལ། དུ་འབྲས་དཀར་ང་ཡོང་ཡོང་ནག་ཆུ་གཞུང་ནས་ཡོང་ཡོད། རྩྭ་ཐང་ཡངས་པོའི་སྟེང་ན་ཕྱུགས་རིགས་ཀྱི་བཟང་ངན་བལྟས་ནས་ཡོང་ཡོད། རྒྱབ་རི་གཡག་ལ་གཟར་བུའི་རྩེ་ནས་དབྱར་རྩྭ་དགུན་འབུ་གི་བཟང་ངན་རེ་རེ་བལྟས་ནས་ཡོང་ཡོད། ཟོག་ཡག་པོ་ད། དབྱར་རྩྭ་དགུན་འབུ་བསགས་པོ་དའོ། ནག་ཆུ་གི་ཨ་ཅེ་འབྲོག་མོ་ཚོ་ལ་མིག་བཙུམ་རེ་རེ་བརྒྱབ་ནས་ཡོང་ཡོད། བསོད་ནམས་དར་རྒྱས་ལགས་དང་ལག་རྟགས་བཏང་ནས་ཡོང་ཡོད་ཞུས་པས་ལ། ལ་འབྲས་དཀར་ང་ནི་ཡོང་ཡོང་ལྷོ་ཁའི་གཞུང་ནས་ཡོང་ཡོད། ཡར་ཀླུང་བཀྲ་ཤིས་པའི་ཡུལ་ནས་ཡུལ་ལ་དང་པོ་ཡར་ཀླུང་ཡུལ་དང་མཇལ་དུང་། མཁའ་ལ་སྔ་བ་ཡུམ་བུ་བླ་དཀར་མཇལ་བྱུང་། ཞིང་ལ་སྔ་བ་འབའ་བཀྲའི་ཞིང་དང་མཇལ་བྱུང་། འཕྱོངས་རྒྱས་ཕྱིང་བ་སྟག་རྩེ་ཁྲིད་དེ་པ། འཕྱོངས་རྒྱས་ཟླ་བ་སྒྲོལ་མ་དང་ལག་རྟགས་རེ་རེ་བཏང་ནས་ཡོང་ཡོད། སྤུས་གཙང་གི་ཟས་རིགས་སྒོ་ང་རེ་རེ་ཟས་ནས་ཡོང་ཡོད་ཞུས་པས་ལ། འབྲས་དཀར་ང་ནི་ཡོང་ཡོང་ཀོང་པོའི་གཞུང་ནས་ཡོང་ཡོད། ཁུ་བྱུག་སྔོན་མོ་མིན་ཀྱང་གསུང་སྐད་བརྒྱབ་ནས་ཡོང་ཡོད། ཀོང་པོའི་ནེ་ཙོ་མིན་ཀྱང་མི་སྐད་བརྒྱབ་ནས་ཡོང་ཡོད། ཡར་ཀླུང་གཙང་པོའི་གྲོག་རོང་ཆེན་མོ་ནས་ཡར་ཀླུང་གཙང་པོའི་བཞུར་སྒྲ་རེ་རེ་ཉན་ནས་ཡོང་ཡོད། ཀོང་པོའི་གཞས་མ་སྤུན་གཉིས་དང་ལག་རྟགས་འདྲ་མར་པ། སྙིང་གཏམ་བཤད་མར་པ། འདི་འདྲའི་བཤད་ནས་ཡོང་ཡོད་ཞུས་པས་ལ། འབྲས་དཀར་ང་ནི་ཡོང་ཡོང་ཁམས་ཀྱི་ཕྱོགས་ནས་ཡོང་ཡོད། ཁམས་ཀྱི་གཞས་པ་ཚེ་རིང་ལགས་དང་། བེ་རི་རང་གྲོལ་གཉིས་དང་། ཨ་རོ་ཁམས་པའི་ཉམས་བཟང་ནས་བཏོན་ནས་ཡོང་ཡོད། གེ་སར་གྱི་དཔའ་ཉམས་རེ་རེ་ངོམ་ནས་ཡོང་ཡོད་ཞུས་པས་ལ། ཡ་ཁོ། འབྲས་དཀར་ང་ནི་ཡོང་ཡོང་ཨ་མདོ་རྩྭ་ཐང་སྟེང་ནས་ཡོང་ཡོད་རེད། མཚོ་སྔོན་པོའི་ལབ་སྒྲ་ལ་ཉན་ནས་ཡོང་ཡོད་རེད། ཨ་མདོ་གི་རྡུང་ལེན་སྙན་པོ་རེ་རེ་དཀྲོལ་ནས་ཨ་མདོ་གི་མདོ་འཛིན་པ་རིག་འཛིན་ཐར་དང་མཉམ་དུ་ཡོང་ཡོད་ཞུས་པས་ལ། འབྲས་དཀར་ང་ད་རང་ལམ་ནས་ཡོང་གི་ཡོད། ཡིན་ན་ཁོང་ཚོས་བཤད་པ་ཕུལ་ཤོག་གསུང་གི། བསྟོད་པ་ཕུལ་ཤོག་གསུང་གི། འབྲས་དཀར་ངས་འབྲས་སྐྱོ་ཀརྨ་ཕུན་ཚོགས་ལ་བཤད་པ་ཅིག་ཕུལ་ག་ཞུས་པས། རྒན་རྡོར་གྲགས་ཀྱིས་འབྲས་སྐྱོ་ལ་བཤད་པ་ངས་ཤེས་ཀྱི་ཡོད། འབྲས་པ་དེས་བཤད་པ་དེ་ཕུལ་ག་ཞུས་པས། གཙོ་སྐྱོང་བ་སྤེན་པ་ཚེ་རིང་ལ་སྤེན་པ་ལགས་འདི་ངས་ཀྱང་ཡོང་གི་ཡོད་གསུངས་ཀྱི། འབྲས་དཀར་བཀྲ་ཤིས་དར་རྒྱས་ང་ཡིས་དེ་རིང་བཀྲ་ཤིས་པའི་ཉིན་མོ་འདི་ལ་ཞུ་གྲྭ་གྲྭ་ཁང་སྒྲུབ་བྱེད་འདི་ལ་བཤད་པ་ཡོད་དོ་ཞུས་པས་ལ། འདི་ལ་འཛོམས་པའི་སྒྱུ་རྩལ་པ་རྒན་ལགས་རྣམ་པ་ལྷན་རྒྱས་ཚོ་ནི་མི་ངོ་མིས་མ་ཤེས་རུང་། གཏམ་ངོ་གཏམ་གྱིས་ཆོད་ལེ་རེད། ལ་ཐག་རིང་ཡུལ་ནས་ཕེབས་པའི་ལ་མགྲོན་པོ་སེར་མའི་མེ་ཏོག་འོ་ཕྱག་སུ་ཕེབས་ནས་མེད་པ་ལ་ཐུགས་སུ་ལྷོད་ལྷོད་གནང་དང་། ལ་ཐུགས་སུ་ལྷོད་ལྷོད་གནང་དང་། ལ་གནང་དང་། ལ་མཆོད་དང་། ལ་བཞེས་དང་། བཞེས་དང་། བཞེས་དང་། མཆོད་དང་། བཞེས་དང་། ལ། བཞུགས་གྲལ་འདི་གི་གཡས་ལ་ཕྱིན་པའི་རྒན་རབས་སྒྱུ་རྩལ་པ་རྒན་བསྟན་འཛིན་ལགས་ནས་གཙོས་པའི་ན་གཞོན་གྱི་སྒྱུ་རྩལ་བ་རྟ་མགྲིན་ནོར་བུ་གང་དུ་བཞུགས་གྲལ་འདི་ལ་འཁོད་ཤག་ཞུས་པས་ལ། མཛངས་མའི་ཡོན་ཏན་བརྒྱད་དང་ལྡན་པའི་རྒན་བཟང་མོ་ལགས་ནས་བུ་མོ་ཆུང་ཆུང་ཀུན་བཟང་དབང་མོ་བར་དུ་ལ་བཞུགས་གྲལ་འདི་ལ་འཁོད་ཤག་ཞུས་པས་ལ། བཞུགས་གྲལ་གྱི་པའི་གཡོན་ལ་ཕྱིན་པའི་རྒན་དཔལ་ལྡན་དབང་ཕྱུག་ལགས་དང་མཇལ་དུས། སྲོལ་རྒྱུན་གར་ལུགས་རྣམ་ཐར་སློབ་སྦྱོང་བྱས་ན་བསམ་གི། གཙོ་སྐྱོང་བ་འཇམ་དབྱངས་ལགས་ནས་གཙོ་སྐྱོང་བ་ལྷན་རྒྱས་སྦྱང་དུས། གཙོ་སྐྱོང་ལེ་ཚན་བཀོད་སྒྲིག་སློབ་སྦྱོང་བྱས་ན་བསམ་གི། འདི་ནས་མར་ལ་ཕྱིན་པའི་ན་གཞོན་གཞས་མ་གྲགས་ཅན་ཚེ་རིང་གཡང་འཛོམས་ཐུག་སོང་། སྙན་མོ་གླུ་ཡི་མཆོད་པ་ལ་དེ་རིང་ཕུལ་ན་བསམ་གི། བསོད་ནམས་བདེ་སྐྱིད་ལ་ཐུག་དུས་གོ་སྐབས་བཟང་མདོག་འདི་ལ། ཁ་པར་ཨང་གྲངས་འདི་ཡང་སློང་དགོས་མེད་འགྲོ་བསམ་གི། གཙང་གི་གཞས་མ་གྲགས་ཅན་ཀར་ན་ལགས་དང་ཐུག་དུས། གཙང་གི་ཆང་གཞས་སྙན་མོ་དེ་རིང་ཕུལ་ན་བསམ་གི། དམངས་ཁྲོད་སྒྱུ་རྩལ་པ་ཐུག་དུས་བཅར་འདྲི་ཞུ་དགོས་བསམ་གི། གཞོན་གཞོན་སྒྱུ་རྩལ་པ་མཐོང་དུས་སློབ་ཚན་ཁྲིད་དགོས་བསམ་གི། དགོད་བྲོའི་གཏམ་གླེང་འཁྲབ་མཁན་རྡོ་རྗེ་གྲགས་པ་ལ་ཐུག་དུས། ཨ་ཧ་ཧ་ཧུ་ཧུ་བྱས་ཏེ་དགོད་བྲོའི་གཏམ་གླེང་འཁྲབ་ན་བསམ། ཡིག་གཟུགས་རྒན་ལགས་ཐུག་དུས་ཡིག་གཟུགས་གཅིག་ཀྱང་སྦྱང་ན་བསམ། ཨ་ཅེ་དང་ནོར་སྒྲོན་ལ་ཐུག་དུས་ཐད་གཏོང་ཅིག་བཏང་དགོས་བསམ་གི། དེང་རབས་གཞས་ལ་ཁ་དུས་བསྟན་ཆོས་ཨ་ཏི་མཐོང་དུས། དེང་རབས་གཞས་ཅིག་ང་རས་ ལྟ་ན་ར་ད་བསམ་གི། འདི་ནས་ཡར་ལ་ཕྱིན་པས་རྒན་པ་སངས་ལགས་མཇལ་སོང་། གོ་སྐབས་ཡག་ཐོག་འདི་ལ་པར་ཅིག་བརྒྱབ་ན་བསམ་གི། འདི་ནས་ཡར་ལ་ཕྱིན་པས་བསྟན་འཛིན་དཔལ་ནོར་ལགས་མཇལ་སོང་། རོལ་དབྱངས་གསར་རྩོམ་ཐད་ལ་ང་ཡང་སྦྱང་ན་བསམ་གི་ཞུས་པས་ལགས། ཡ། འདི་ལ་འཛོམས་པའི་སྒྱུ་རྩལ་གྱི་རྒན་ལགས་རྣམ་པ་ལྷན་རྒྱས་ཚོ། ལུས་ནད་པའི་ཙན་དན་སྡོང་པོ་ལ། ནད་ངན་པའི་བར་ཆད་མེད་པར་ཤོག་གསུང་སྙན་པའི་ཁུ་བྱུག་གསུང་སྙན་འདི། གཞས་སྙན་པོ་གཏང་རྒྱུ་ཡོང་བར་ཤོག་སེམས་བཟང་པོ་ཞི་བདེའི་གུ་ཡངས་ལ། ཚིག་ངན་པའི་ཕོག་ཐུག་མེད་པར་ཤོག་ཞུས་པས་ལགས། འབྲས་དཀར་ང་ཡང་བོད་གངས་ཅན་གླུ་གར་རྒྱ་མཚོར་སྐྱེས་པའི། འཁྲུག་ཆ་དོད་པའི་ཞབས་བྲོ་བརྒྱབ་ན་བསམ་གི། སྙན་ཆ་དོད་པའི་གླུ་དབྱངས་ཅིག་བཏང་ན་བསམ་གི། སྟག་ཤར་གཞོན་པའི་ཞབས་བྲོ་ཟླ་དཀར་ལགས་དང་འདོགས་གི། སྨན་ལྗོངས་བུ་མོའི་ཞབས་བྲོ་ས་དཀར་ལགས་དང་ཟེར་གི། དངོས་གནས་བཙུན་མའི་ཞབས་བྲོ་ཞབས་བྲོ་དེ་དགོས་རེད་པ་དོ། འབྲས་དཀར་ང་ཡི་ཞབས་བྲོ་ཞབས་བྲོ་བཀྲ་ཤིས་གཡང་ཆགས། བཀྲ་ཤིས་གཡང་ཆགས་གཅིག་ཧ་ལ། བཀྲ་ཤིས་གཡང་ཆགས་གཉིས་ཧ་ལ། བཀྲ་ཤིས་གཡང་ཆགས་གསུམ་གསུམ། ཀི་ཀི་སོ་སོ་ཧེ་ཀྱ་ལ།